ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་ཆོས་བཟང་ཡིན། ཨ་ནི་welcome back to ཆོས་བཟང་95vlog། ཨ་ནི་རང་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་ཡིན། ངའི་ནང་མི་ཚང་མ་བདེ་པོ་རེད། སོ་རྣམ་པ་ཚོས་བསམ་གྱི་ཡོད་ད་དེང་འཕྲིན་ལས་མཐོང་ཡ་མི་འདུག་འཕྲིན་ལས་95། ཨ་ནི་my wife། ཨ་ནི་མོ་རང་ཡོད་མ་རེད། ཨ་ནི་ག་རེ་ཟེར་ལབ་ན། ད་མོ་རང་གི་འཕྲིན་ལས་མོ་རང་གི་བི་ཌི་ཡོ་སླེབས་ཀྱི་རེད། ཨ་ནི་དེ་ནི་ཧ་གོ་རེད་ཡ། མོ་རང་གི་ད་ཨབ་ཌེ་ཊི་བྱེད་ཀྱི་རེད་ཡ། ཨ་ནི་མོ་དེ་རིང་བི་ཌི་ཡོ་མ་སླེབས་ཡ་རི་ཛན་མོ་ཡོད་མ་རེད་ལབ་ཡ་ཅོ། སོ་ད་མེན་ཊོ་པིག་དེ་ག་རེ་ལབ་ན། དེ་རིང་གི་བརྙན་ཐུང་བཟོ་བ་རི་ཛན་དེ་ད་རང་ཚོ་གི་ཐམ་ནེལ་ལ་མཐོང་གི་རེད། ད་ཁ་ཆེ་ན་ངས་ག་རེ་ལབ་ཡོད་ནས་བསམ་ཡ་ཅོ། སོ་ད་མང་པོ་གི་མང་པོ་སྐད་ཆ་མང་པོ་བཤད་མེད་ར། འདི་ཅི་ད་མི་གཞན་པ་གིས་འདི་ལབ་ད་མང་པོ་ལབ་ཀྱི་ཡོད། འདི་མང་པོ་ལབ་ཀྱི་འདུག་ར་ང་ལ་ཡ། སོ་གཅིག་ང་ལ་ཡ་པུ་རུབ་དང་གཅིག་ང་རང་སེམས་པ་གཏིང་ནས་བདེན་པ་མཐོང་སོང་ལབ་ན་ང་གཞི་ནས་ང་དེ་བི་ཌི་ཡོ་བཟོ་གི་ཡོད་ར། སོ་ང་this time དེ་ང་རང་པུ་རུབ་ཡོད། ཨ་ནི་སེམས་པ་གི་100%་100%་ཐིག་གི་ཡོད་ར། འདི་བྱེད་སྲིད་ཀྱི་མ་རེད་ལབ་ན། ཨ་ནི་ངས་འོ་དེ་ཐོག་ལ་དེ་རིང་བརྙན་ཐུང་ཅིག་བཟོ་གི་ཡོད། སོ་ད་དེ་རང་ཚོ་གི་ད་རྣམ་པ་ཚོ་གི་ད་མུ་བི་འདྲ་བོ་ད་CID ད་སབ་དཱན་ཨིན་ཌི་ཡ་འདྲ་བོ་དང་གཅིག་Crime Patrol འདྲ་མང་པོ་ལྟ་གི་ཡོད་ར། ཁ་ཤས་ཡོད་ད། ད་འདི་ནང་ལ་སྒྲུང་འདུག་ཡ། ད་ཁ་ཤས་ཀྱིས་གྲི་བཙུགས་ནས་བསད་ཀྱི་ཡོད། ཁ་ཤས་མེ་མདའ་བཙུགས་ནས་བསད། མེ་མདའ་གིས་བསད་ཀྱི་ཡོད། ད་མང་པོ་ཞིག་རེད། ཁ་ཤས་ཅེས་ཨ་ད། སོ་ད་ལྟ་དེ་འདིར་བྱས་ར། ད་ལྟ་རེལ་ཆུང་ཀུར་བྱས། ང་ད་ལྟ་བར་དུ་ང་ད་ལྟ་བོད་པ་ནང་ལོགས་ལ་འདི་ར་གོ་མ་སོང་ད་བར་དུ་ཡ། སོ་འདི་ཆུང་ཀུར་ར་བ་དང་གཅིག་ད་འདི་ཆུ་ཚོད་ང་ཤོག་འགྲོ་སྟེ་ད་ལྟ་དེ་ངེད་ཀྱི་བི་ཌི་ཡོ་བཟོ་དགོས་དེ་ང་རང་གོ་འདི་མར་ད་ཡ། ང་ལ་རི་ཀུ་ཨེ་སི་ཊི་རེད། ཨ་ནི་འདི་དང་ངས་ཕ་ཆོས་ཀྱི་སྐད་ཆ་ཚང་མ་ཉན་ཡིན་པ། ཨོ་མགོ་འདིར་བྱ། ཨ་ནི་ཕ་ཆོས་དེ་ལ་པུ་རུབ་དང་A to Z དུ་ར། ཨ་ནི་ང་གཞི་ནས་ད་འདི་ང་ལ་ང་བི་ཌི་ཡོ་བཟོ་གི་ཡོད། རྣམ་པ་ཚོ་ལ་ཡ་སོ་ཤལ་མི་ཌི་ཡ་དང་ནང་ལོགས་ལ་བླུག་གི་ཡོད། སོ་སྐད་ཆ་མང་པོ་མ་ནོར་བྱས། ད་འདིར་བྱས་ར། སོ་ད་ལྟ་རྨོ་མོ་ལགས་མོ་རང་ད་ལྟ་རི་ཁྲོད་བསྡད་ཡོད་ས་རེད། ད་ནི་ད་གྲོངས་ཚར་ཤག་ར། ཨ་ནི་མོ་རང་ད་སྤུ་གུ་འདྲ་འདི་ཡོད་མ་རེད་ཟེར་ར། ཨ་ནི་ཁྱོ་ག་ཡོད་རེད། ཁྱོ་ག་གྲོངས། ཁྱོ་ག་གྲོངས་ནས་རྗེས་ལ་ཁྱོ་ག་ཨེགས་ཨར་མི་རེད་ཟེར་ར། ཨ་ནི་ཁྱོ་ག་གྲོངས་ཚར་བའི་རྗེས་ལ་ཕྱི་ནས་ཨ་ནི་མོ་རང་རྨོ་མོ་ལགས་ཕར་སླེབས་ར། ཚོ་པའི་མ་ལ་ཡ། ཨ་ནི་ཚོ་པའི་མ་ལ་ད་དེ་འོག་ལ་ད་ཆོས་འགྲོ་ཕྱིན་ནས་ར། སོ་རྨོ་མོ་ལགས་གྲོངས་ཚར་ཤག་ག་དུས་གྲོངས་འདུག་ལབ་ན། སྤྱི་ཟླ་3་པའི་གི་ཏ་རིག་2་2026་ལ་དགོང་དག་གྲོངས་ཤག་ར། ཨ་ནི་ད་རི་ཁྲོད་ག་པར་བསྡད་ཡོད་ལབ་ན། རི་ཁྲོད་ད་ལྟ་ཨ་ནི་རྣམ་པ་ཚོ་བསྡད་ས་ད་རི་ཁྲོད་མང་ཆེ་ཨ་ནི་བསྡད་ཀྱི་འདུག་ཡ། དེ་སྐྱེས་མ་གྲྭ་པ་གཅིག་ཡིན་ཧ་མ་སོང་ར། ཨ་ནི་ད་ཨ་ནི་རྣམ་པ་ཚོ་ལ་སྤྱི་ཟླ་3་པའི་གི་སང་ཉིན་དེར་ད་སྤྱི་ཟླ་3་པའི་གི་ཏ་རིག་3་ལ་གཞི་ནས་ཧ་གོ་ཤག་ཡ། ཨ་ནི་ཨོ་རྨོ་མོ་གྲོངས་ཤག་ཟེར། ད་གྲོངས་ཡིན་གསོན་ཡིན་སུ་ཡིན་ཧ་གོ་མ་རེད་ད། ད་འདི་གི་ད་མེན་རི་ཛན་འདི་འདིར་ད་རྨོ་མོ་གྲོངས་རེད། ཨ་ནི་བླ་མ་ཨ་ནི་རྣམ་པ་ཚོ་ཧ་གོ་མ་རེད། ད་གསོན་ཡིན་སུ་རེད། ག་ལ་ན་དགོང་དག་གྲོངས་རེད། ཨ་ནི་ད་གྲོངས་ནས་ཨོལ་མོསི་ད་ཟླ་བ་གཅིག་འགྲོ་རེད་ཡ། ཨ་ནི་ད་ག་ལ་བར་ད་འདི་གཡས་གཡོན་གྱི་རི་ཁྲོད་གཡས་གཡོན་བསྡད་མཁན་དང་ཚོ་པའི་མ་གཡས་གཡོན་བསྡད་མཁན་དང་བ་དང་ད་མི་མང་དང་ད་བསམ་བློ་དང་ད་གྲོངས་ས་གོ་རི་ཁྲོད་ལ་གྲོངས་ཡོད་ད། ད་ཡན་ལག་གོ་སུ་ལ་སླེབས་ཡོད་རེད། ཨ་ནི་རྣམ་པ་ཚོ་ལ་སླེབས་ཡོད་རེད། ད་དཔེ་མི་སྲིད་བློ་ཕམ་པོ་མ་རེད། ཆོས་ལྟ་བ་ན་བི་ལེམ་ལས་དེ་དཔེ་མི་སྲིད་ཀྱི་ད་དེ་ང་ཧ་གོ་ར། ད་ང་རང་བི་ལེམ་ཡན་ལག་ཕོག་ན་དཔེ་མི་རེ་སེམས་པ་ཕོག་དཔེ་མི་སྲིད་སེམས་པ་སྐྱོ་གོ་རེད་ཡ། ཡན་ལག་ཕོག་དེ་ལས་སླ་པོ་མ་རེད། ཨ་ནི་ད་ཨ་ནི་རྣམ་པ་ཚོས་ལབ་པ་རེད། ང་ཚོ་ཡི་སེམས་མེད་ལབ་པ་རེད། ཨ་ནི་རྣམ་པ་ཚོ་ཆོས་བྱེད་མཁན་རེད། ན་བཟའ་དམར་པོ་གོན་གོ་རེད། ཨེ་འདྲ་ག་པར་གོན་གོ་རེད། ཨེ་འདྲ་ཟེར་གི་བསམ་བློ་འདྲ་ག་པར་བཏང་གི་རེད། བཏང་མ་སྲིད་རེད། ད་ཡིད་མ་ཆེས། ཡིད་ངོ་མ་སྲིད་པའི་ཨེ་འདྲ་རེད་ད། ཨེ་འདྲ་སོ་ད་ཕ་ཆོས་ཀྱི་མི་མང་གི་ད་ཨ་ནི་རྣམ་པ་ཚོ་ལ་ཞེ་དྲག་ཚ་བོ་ལྟ་ཡ་བྱོས་ཨ། ལྟ་སྟངས་ཨ་ནི་དགག་པ་རྒྱག་སྐད་ཆ་དེ་ཕ་ནས་སྐད་ཕ་ནས་སྐད་ག་ལེ་ག་ལེ། ད་ལྟ་ང་ཚོས་ལབ་རྒྱུ་རེད། ཨེ་འདྲ་ལབ་ཀྱི་འདུག་ལབ་ནི་ཡ། ཨ་ནི་ང་པུ་རུབ་ནི་པུ་རུབ་ད་ཚང་མ་ཡོད་ད། བཊ་ཨེ་འདྲ་ང་ཡོད་མི་ཅིག་མི་ཅིག་ང་པུ་ར་ཨེ་འདྲ་པུ་ལུག་བྱེད་དགོས་མེད་ར། ཨེ་འདྲ་རུ་ ཨ་ནི་ད་བོད་པ་མི་མང་ཁ་ཤས་ཤིག་གིས་ད་ཨེ་འདྲ་ལབ་འདུག་ལབ། ད་བོད་པ་གཅིག་གིས་ཨེ་འདྲ་གཅིག་གཅིག་ལ་སཔོར་མེད་ན་དཔེ་མི་སྲིད། ད་འདི་ར་ད་དངོས་གནས་ལ་ཕྱོགས་གཅིག་ལ་ཨེ་འདྲ་ཡིན་གྱི་ཡོང་ཡིན་གྱི་རེད་ལབ་རོགས་དང་ཨེ་མ་རག་ད། ད་འདི་རྗེས་ལ་ཨ་ནི་རྣམ་པ་ཚོ་ད་རྡོ་རྗེ་གདན་ལ་འགྲོ་ཤག་རྡོ་རྗེ་གདན་ལ་འགྲོ། རྡོ་རྗེ་གདན་ལ་བས་ད་དེ་སྐད་ཆ་དེ་ཤེས་མ་ཤེས་ཀྱི་ད་ཁྱབ་བྱ་ད། ད་དེ་རི་ཁྲོད་ལ་དེ་རྨོ་མོ་ལགས་གྲོངས་སྟངས་དེ་བསད་མཁན་ཨ་ནེ་རྣམ་པ་ཚོ་རེད་ལབ་རོགས་དང་གཅིག་ཡ་ད། ད་དེ་སྐད་ཆ་དེ་ག་བ་ས་རེད་འདུག་ཆོས་ཅིག་ལྟ་བ་ནི་ས་རྡོ་རྗེ་གདན་ལ་ཁྱབ་བྱ་ལ་ད་མཚོ་པདྨ་ནང་ལོགས་ཁྱབ་བྱ་རེད་འདུག་ད་ཨ་ནི། ད་ཨ་ནི་རྣམ་པ་ཚོ་ཁོ་རང་ཚོ་སྙིང་རྗེ་སེམས་པ་དཔེ་མི་སྲིད་སྐྱོ་བོར་ད་སྙིང་རྗེ་སེམས་པ་ཕོག་ནས་ད་ཡང་མ་ཕྱིན་ད། ཨ་ནི་རྣམ་པ་ཚོ་ཁོ་རང་གི་ཞབས་བརྟན་བྱས་རེད། ད་དེ་མོ་རྒྱག་རེད། ད་མང་པོ་ཅིག་བྱས་ཐབས་ཤེས་མང་པོ་བཏང་ནས་ད་བསད་མཁན་དེ་ག་རི་ཁྲོད་ཁོ་རང་ལ་ཡོད་རེད་ལ། ད་རག་གོ་མ་རེད་ད། མ་རག་ནས་ཨོལ་མོ་སི་ཊི་ཟླ་བ་གཅིག་རམ་འདུག་ཡ་བསད་མཁན་དེ། ཨ་ནི་རྗེས་ལ་ཕའི་ནལ་ལི་ཨ་ནི་བསད་མཁན་དེ་ཟིན་བཞག་ཤག་བསམ་བློ་བཏང་ད་ཟིན་བཞག་སུ་རེད། རང་ཚོ་ཀོ་ཤན་མག་སུ་རེད་ལབ་ཡོད་ད། ད་དེ་གཉིས་ལ་ནེ་གེ་ཊིབ་མང་པོ་བཏང་ཡོད་ར་ཡ། ཨོ། ཨ་ནེ་རྣམ་པ་ཚོ་རེད་ལབ་ཡོད་ད། ཨ་ནེ་གི་ཕྱིན་ཙམ་དུ། ད་དེ་ངེད་ཀྱི་བརྙན་ཐུང་ད་ལྟ་ལྟ་འདོད་ན་ར་ད། རང་ཚོ་ལ་ཡོད་ར་ནེ་གེ་ཊིབ་བཏང་རྒྱུ་ཡོད་ན་ར་ད། ཨ་ནི་རང་ཚོ་ནམ་རྒྱུན་ནས་པོ་ཟི་ཊིབ་བཏང་མཁན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ཡ་ར་དངོས་གནས་སུ། ཨེ་འདྲ་ཡོང་མ་སྲིད་ཅིག་ལ་ཨེ་འདྲ་བསམ་བློ་བཏང་ན་དཔེ་མི་སྲིད། བློ་ཕམ་པོ་ར། ཨ་ནི་ནེ་གེ་ཊིབ་ལབ་ཡོད་ད། ད་བསམ་བློ་ཏིས་ཅིག་སྡུག་ཅག་ལབ་བར་ད། ཨེ་འདྲ། ཨ་ཕ། ལ། ད་ཁ་ཅིག་འདུག་སྐར་མ་གཅིག་གོ། འགྲོ་ལ་སྐར་མ་གཅིག་གོ། ཨ་ནི་ཡོང་མ་སྲིད་ར་ད་དེ་ཚོ་ཨ་ནི། སོ་ཁོ་རང་ཚོ་ལ་ར་ད་བསད་མཁན་དེ་སུ་རེད་ལབ་པ་ན་འགྲོ་ལ་མ་བྱེད་ད་སྐུ་མཁྱེན་ཨ་ཕ་དེ་སྐད་ཆ་ཆེན་པོ་བྱེད་དུས། བསད་མཁན་དེ་སུ་རེད་ལབ་པ་ན་ད། བསད་མཁན་དེ་རྒྱ་གར་ཟེར་ར། ད་ང་རྒྱ་གར་སྡུག་ཅག་རེད་ངས་ལབ་ཀྱི་མེད་ད་ཡང་། མི་འཛམ་གླིང་ནང་མི་འདྲ་མི་འདྲ་མང་པོ་རེད། རྒྱ་གར་ནང་ལོགས་ཡག་པོ་ཡོད་རེད། ད་སྡུག་ཨེ་འདྲ་རོ་མི་ད་བསད་ཡོད་རེད། ད་འདྲ་མི་འདྲ་ཡོད་རེད་ད། བཊ་ངས་རྒྱ་གར་ལ་ངས་སྡུག་ཅག་ལབ་མེད་ད། བཊ་ངས་ཀྱི་ཧེཊ་སི་ཨོཕ་བརྩི་གི་ཡོད་ར། ངོ་དྲང་པོ་བྱས་ན་སུ་ལ་བརྩི་གི་ཡོད་ལབ་ན་ཧེཊ་སི་ཨོཕ་དེ། ང་རང་ཚོ་དེ་ཕར་ལ་བསྡད་མཁན་རྒྱ་གར་པུ་ལིས་རྣམ་པ་ཚོ་གི་ཟིན་ཐུབ་བཞག་ཨ་ནི་ག་དུས་ཟིན་ཐུབ་ལབ་པ་ན། སྤྱི་ཟླ་4པའི་གི་ཏ་རིག་3་2026། སྤྱི་ཟླ་4པའི་ཏ་རིག་3ལ་ཨ་ནི་པུ་ལིས་ཀྱིས་ཟིན་འདུག་ར། ཨ་ནི་བསད་མཁན་ཊོ་ཊལ་མི་བཞི་འདུག་ལ་ཟེར། ཨ་ནི་བཞི་ཆ་ཕྱིན་བཞག་གཅིག་དེ་ལོ་ཆུང་ཆུང་ཡིན་ཟེར། ཕལ་ཆེར་ལོ་15འགྲོ་ཡོད་དེ་ཡིན་ཟེར་ཡ། སོ་རང་ཚོ་གི་དེ་དང་པོ་ཉིད་ལ་ཀླད་པ་གི་སེ་ཅིག་བསམ་བློ་འཁོར་ཨེ་འདྲ་འགྲོ་སྡུག་ཅག་འགྲོ་འཁོར་རྒྱུ་ན་སྐད་ཆ་ཁི་ལེ་རེད། ཨ་ནི་ཁོ་རང་ཚོ་ཟིན་བཞག་ཤག་གི་སེ་པར་ཡོད་ན་པར་དེ་ངས་དེ་བཞག་བཞག་འོ་ར། ཨ་ནི་མི་གསུམ་བཞི་འདུག་ཨ་ནི་ད་སྐད་ཆ་དེ་རི་ཛན་དེ་ད་རི་ཛན་དེ་བསམ་སྟངས་ད་རྨོ་མོ་ལགས་ལ་ག་ཅིན་བསད་ཡོད་རེད། དེ་ག་ཅིན་རི་ཛན་ལ་ད་ཡ། ད་དེ་རི་ཛན་ལབ་ན། ད་ང་ཚོ་རྨོ་མོ་ལགས་མོ་རང་གཅིག་པོ་དེ་བ་ལ་ས། རྨོ་མོ་ལགས་མོ་རང་གཅིག་པོ། ཨ་ནི་རྨོ་མོ་ལགས་ལ་ནམ་རྒྱུན་འོ་མ་སྟེར་མཁན་ཅིག་ཡོད་ས་རེད་ཡ། རྨོ་མོ་ལགས་ལ་མོ་རང་རྨོ་མོ་ཅིག་ཡོད་ས་རེད། ད་རྒྱ་གར་རྨོ་མོ་ཞིག་འོ་མ་སྟེར་མཁན། རྨོ་མོ་དེ་གི་བུ། བུ་དེ་གི་བུ་གིས་ཨ་ནི་བསད་བཞག་ལ་ས། ད་ཁོ་རང་ཚོ་ས་ངོ་རུབ་ཀྱིན་བསད་ཟེར། ཨ་ནི་དགོང་དག་བསད་འདི་ཅག་ལ་ཁོ་ཚོ་ག་བ་འགྲོ་ཧ་མ་ཟེར། ཨ་ནི་ཟླ་བ་གཅིག་ཟིན་ཡར་འགོར་དོ། ཨ་ནི་ཕའི་ནལ་ལི་ཟིན་ས་ཤག་ཨ་ནི་འོ་འདི་རང་རེད། རང་ཚོ་ད་བརྙན་ཐུང་འདྲ་བོ་ད་དེ་ལྟད་མོ་འདྲ་བོ་མང་པོ་ལྟ་གི་འདུག་ད་འདྲ་བོ་འདྲ་བོ་ཆགས་ཀྱི་འདུག་བསམ་བསམ་ན། ཨ་ནི་སིང་གལ་བསྡད་མཁན་ད་རྨོ་མོ་ཡིན་ན་རེད། སྤོ་བོ་ཡིན་ན་རེད། ང་ཚོ་འདྲ་བོ་ཡིན་ན་རེད། ཕོ་གསར་མོ་གསར་གཞོན་གཞོན་སུ་ཡིན་ནའི་སིང་གལ་བསྡད་མཁན་ཚང་མ་ལ་ལས་ཀྱི་རང་ཚོ་གཟབ་གཟབ་བྱེད་དེ་རུ་ཆེ། ང་གཞོན་གཞོན་ཧེ་ལབ་ཡ་དེ་ག་རེ་འདྲ་ཡོད་མ་རེད། ད་ང་གཞོན་གཞོན་ཧེ། ང་གཟུགས་པོ་ཐང་པོ་ཡོད་ལབ། རྐུ་མ་ཇག་པ་ག་རེ་ནས་ཡོང་སྲིད་ཀྱི་རེད། ད་དངོས་གནས་ལན་ད། कुछ भी हो सकता है། ག་རེ་ཡོང་ན་ཡོང་སྲིད་ཀྱི་རེད། སོ་དེ་ལ་ཡག་སོ་སོ་ནང་ལ་ཀེམ་ར་བྱེད་ཉོ། ནམ་རྒྱུན་ང་ཚོ་པེ་ཤ་ཡག་པོ་གཏོར་གྱི་འདུག་སྒོར་མོ་2000ལ་ཀེམ་ར་ཡག་དྲག་རག་གི་རེད། ཨ་ནི་སི་སི་ཀེམ་ར། སོ་ང་ཡི་ད་ལྟ་ངའི་ནང་ལ་ཀེམ་ར་འདྲ་ཡོད་མ་རེད། ད་ང་གཅིག་པོ་ཡིན། ང་དང་ནོར་བུ་ཡོད་རེད། ཨ་ནི་སྒྲོལ་ལགས་ཡོད་རེད། སྒྲོལ་ལགས་མཚམས་མཚམས་མོ་རང་ཨ་མ་རྩ་འགྲོ་གི་རེད། མཚམས་མཚམས་ང་རྩ་སླེབས་ཀྱི་རེད། ཨ་ནི་ང་ཀེམ་ར་ཅིག་ང་ཉོ་ཐུབ་པ་བྱས། ག་ལ་ནི་ང་སིང་གལ་ཡིན་གཅིག་པོ་དུས་འཁོར་ད་ག་རེ་ནས་ཡོང་སྲིད་ཀྱི་རེད། ཨ་ནི་འོ་ཅིག་ལབ་ཀྱི་ཡོད་ད། སེ་ཕ་ཊི་དེ་གལ་ཆེན་པོ་རེད། སོ་སོ་གཅིག་པོ་སྡོད་མཁན་ན་དངོས་གནས་ནས་ད་སོ་སོ་གཅིག་པོ་སི་ཊོང་དེ་རུ་བྱེད། སོ་སོ་ཁ་ལག་ཏག་ཏག་ཟ། ཡར་མར་འགྲོ། ཨེག་སར་སའི་ཛི་བྱེད་ན་རེད། ག་རེ་ཡིན་ནའི་ལྕགས་པོ་ཅན་དེ་རེད། ཨ་ནི་ཡིད་ཆེས་ལ་སུ་གང་ཅིག་བྱས་ཡོད་མ་རེད། ད་ལྟ་དངོས་གནས་ལ་ད་དམིགས་བསལ་གྱི་ཁྱེད་རང་བསམ་བློ་བཏང་རོགས་བྱེད། དངོས་གནས་ལ་ད། ད་ལྟ་ངས་སི་ཊོ་རི་བཤད་ས་སི་ཊོ་རི་མིན་ཏེ་འདི་ལེ་ཊེ་སི་ཊི་རེད། ད་ཨབ་ཌེ་ཊི་ད་ལྟ་ཟླ་བ་གཅིག་ནང་ལོགས་སྤྱི་ཟླ་3པའི་གི་ཏ་རིག་2གི་ཅིག་སྐད་ཆ་རེད། ད་འདི་ངས་མུ་བི་འདྲ་སྒྲུང་རུ་བཤད་གོ་མ་རེད། ད་འདི་རི་ཡ་ལི་ཊི་དངོས་གནས་བྱུང་ཆོག་རང་ཚོ་གི་འདི་ངའི་ལབ་སྟངས་ཅིག་དེ་རང་ཚོ་དངོས་གནས་སེམས་པ་གཏིང་ལ་ཨོ་གལ་སྲིད་ཁྱོད་རང་ཚོ་ཨ་ནེ་ཡིན་ན་བསམ་སྟངས་དང་སོ་སོ་ལ་ཨ་ནེ་རྣམ་པ་ཚོ་ལ་ཨེ་འདི་ཡར་ལ་ཕུལ་ཡོད་རེད། སོ་སོ་ཨ་ནེ་ཡིན་ན་ག་ཚོད་སོ་སོ་ག་འདི་འདི་ཆགས་རེད། ཕྱི་ལོགས་ཡར་མར་འགྲོ་དུས་ཙམ་པ་མི་ཚང་མ་ཨེ་འདི་རོ་ད་ན་ཅིག་བདེ་བོ་མི་འདུག་ཡ་བསམ་སྟངས་དང་ཧོ་འདི་རོ་ར་དངོས་གནས་ལས་ཨ་ནེ། གལ་སྲིད་this is clear བྱེད་ཀྱི་ཡོད་ར་རང་ཚོ་ཡ་གལ་སྲིད་སྐུ་མཁྱེན་འདི་བི་ཌི་ཡོ་དེ་ཡར་མར་པ་སི་བཏང་རོགས་བྱེད་ར། ཨ་ནི་རང་ཚོ་གི་འདི་ཁ་ཤས་ཤིག་གི་ར་འདི་ཚང་མ་ལ་མི་ད་ཁ་ཤས་ད་སོ་སོ་གི་ད་ན་ནེ་གེ་ཊིབ་བཏང་ཡོད་ན་ད་ཨ་ནི་རྣམ་པ་ཚོ་ལ་ཟེར་ངེས་ཨ་ནི་ན་ཡིན་ས་ལ་ཡ་ར་ད་ཚང་མ་ལ་དངོས་གནས་ཕར་ཚུར་གལ་སྲིད་རྡོག་རྡོག་ར་སོ་སོ་འགྲོ་ཐུབ་ཀྱི་མེད་ན། འགྲོ་ཐུབ་ན་ཡག་ཤོས་རེད་ར། ངེད་ཀྱིས་འདི་ཚང་མ་བཏང་ཡིན་དགོངས་དག་ལབ་ཡ་རེད། གལ་སྲིད་འགྲོ་ཐུབ་ཀྱི་མེད་ན་ནི། སེམས་པ་གཏིང་ནས་ཡ་དངོས་གནས་སུམ། དཀོན་མཆོག་དེ་དཀོན་མཆོག་གསུམ་དགོངས་དག་ལབ་ཡ་རེད། ཨ་ནི་རྣམ་པ་ཚོ་ལ། དངོས་གནས་སུམ། འདི་རང་ཚོ་བསམ་བློ་སྡུག་ཅག་བཏང་བ་ཙམ་གྱིས་སྡིག་པ་རེད། འོ་དེ་ལབ་ཡོད་ར། སོ་དེ་གི་སྐད་ཆ་དེ། ང་དངོས་གནས་དྲང་པོ་བྱས་ན་འདི་སྐད་ཆ་ང་ལ་འདི་སའིཌ་དེ་ཨོ་སྐད་ཆ་ཁ་ཤས་ཞུ་ཡ་བྱུང་འདུག་ད་བཊ་ཅིག་ང་རང་སེམས་པ་གཏིང་གི་ཅིག་ཚོར་བ་ཅིག་སླེབས་ན་ང་ཕྱི་ནས་ལབ་ཀྱི་ཡོད། ད་འདི་ཉིད་ལ་ཁ་ཤས་སླེབས། ངས་ང་ལབ་རྒྱུ་བྱུང་རྒྱུ་ཚང་མ་ཏག་ཏག་ད་མི་གཞན་པ་གི་ཡུ་ཊུབ་ནས་ངས་མང་པོ་བཟོ་བྱ་འདུག་ར། ཨ་ནི་ཚང་མ་ཕེག་རེད་ཤག་ལབ་ཡ་དང་ཚང་མ་གཅིག་གཅིག་རེད་ཤག་ལབ་ཡ་མང་པོ་ཅིག་མིང་བཏོན་མེད་ར། དྲང་པོ་བཤད་འོ་ར། ད་ལྟ་བྱུང་རྒྱུ་འདི་དངོས་གནས་འོ་ར་པུ་རུབ་དང་ཚང་མ་འདུག་ར། ཨ་ནི། ང་སྐྱིད་པོ་འདུག་ཨེ་འདི་ལབ་ཐུབ་པའི་ག་ལ་ནང་གི་ཁྱབ་བསྒྲགས་བྱེད་དགོས་རེད། ཨ་ནི་ཨེ་འདི་བསམ་བློ་བཅས་མ་བཏང་བ་བྱེད་ལ་ཨ་ནི་མི་སེང་གེ་སུམ་བརྒྱ་གསུམ་བཞི་སྟོག་ཚང་མ་ཟིན་ཤག་ཤག་ཨ་ནི་པུ་ལིས་ཀྱི་ཨ་ནི་thanks for comment པུ་ལིས་ར། ཨ་ནི་འོ་འདི་རང་ཡིན། ཨ་ནི་ཚོ་རྣམ་པ་ཚོ་ཚང་མ་ལྕགས་པོ་ཅན་བདེ་རོགས་བྱེད། Yeah, yes. Bye bye. See you soon next vlog. ཨ་ནི་རྗེས་མ་བརྙན་ཐུང་ལྟ་རོགས་བྱེད། ཨ་ནི་བརྙན་ཐུང་ད་རབ་རབ་དང་རིམ་པ་མང་པོ་ཞིག་ར། ཨ་ནི་ད་འཕྲིན་ལས་ཀྱི་འཕྲིན་ལས་95ད་མོ་རང་གི་ད་བི་ཌི་ཡོ་སླེབས་ཀྱི་རེད། ཨ་ནི་མོ་དེ་མེད་པ་རི་ཛན་དེ་རང་ཚོ་ཧ་གོ་རེད་ཡ། སོ་དེ་དེ་རང་ཡིན། ཡ་ཡ། ཨ་ནི་རྣམ་པ་ཚོ་ཨ་ནི་ལྷོད་ལྷོད་བྱས་བསྡད་རོགས་བྱེད། ཨ་ནི་ང་རང་ཐོག་ནས་ད་ང་ལ་རི་ཀུ་ཨེ་སི་ཊི་བྱས་ཟེར་ར། ང་སབ་སི་ཀ་རའི་བར་ཡོད། ཨ་ནི་སའིཌ་ལ་མེ་སེ་ཇི་སླེབས། ཨ་ནི་ད་ལྟ་ངས་བཟོས་པ་ཡིན། སོ་ཨ་ནི་རྣམ་པ་ཚོ་རང་ཚོ་ཡིན་ན་ལྷོད་ལྷོད་བྱས་བྱེད་རོགས་བྱེད། སོ་སོ་ཨ་ནི་བྱེད་ཡོད་མ་རེད། ཨ་ནི་ལྷོད་ལྷོད་འགྲོ་ཡ་རེད། རིམ་པ་ཡར་བཀྱག་སྒོ་བཀྱག་དངོས་གནས་སུམ་ཚར་གི་མ་རེད། མི་མང་ག་ལ་འདུག་ཡ་མེད་དང་། སོ་སོ་ཆོས་ར་བྱིན་བསྡད་རེད། སོ་སོ་སེམས་པ་སྐྱིད་པོ་བྱིན་བསྡད་ཆོས་བྱེད། དྲང་པོ་བཤད་ན་ཨ་ནི། འོ་དེ་རང་རེད། སོ་སོ་སེམས་པ་གཏིང་གཙང་མ་ཡིན་ན་ཡ། འོ་དེ་བེ་སི་ཊི་རེད། དྲང་པོ་བཤད་ན། རང་ཚོ་ལྷོད་ལྷོད་བྱས་བསྡད་རོགས་བྱེད་ར། མི་མང་རྣམ་པ་ཚོ་ཡང་དངོས་གནས་ཌའི་རེག་ཊི་ལམ་སང་ཁོ་ར་ཏིག་བསམ་བློ་སྡུག་ཅག་མ་བཏང་རོགས་བྱེད། གཅིག་གཅིག་ཨ་ནི་གཅིག་རྒྱབ་ལོགས་ཁ་བཏང་ཡིན་འདྲ་བོ་ད་གཅིག་འདྲ་ཨ་འདི་མ་ཞུ་རོགས་བྱེད། ད་དང་པོ་ཧ་གོ་མི་འདུག་ར། སུ་ཡིན་དང་པོ་ནི་སེམས་ཡོད་མ་རེད། འོ་དེ་ལ་ཡ་ད་རྣམ་པ་ཚོ། ཡ་ཡ། ཨ་ནི་see you soon next vlog. རྗེས་མ་བརྙན་ཐུང་མཇལ་ཡོང་། ཨ་ནི་ཚང་མ་ལ་ཨ་ནི་དེ་རིང་གི་ད་གནས་ཚུལ་དེ་ཚ་པོ་ཚ་པོ་རེད་ཤག་འོ་ནི་ཙམ་ཏིག་མ་ལངས་ཁ་མེད་ར་ཐུག་སོང་ར། ཨ་ནི་bye, see you soon.